སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ཡང་ཤར་བསྐྱོད་གནང་ཡག་གི་དགོངས་པ་དེ་གསལ་པོ་བཟོས་པའི་ཐོག་ནས་ད་ལྟ་ང་ཚོ་ལངས་ཕྱོགས་དེ་ག་རང་སྒང་འགྲོ་བསྡད་ཀྱི་ཡོད་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་བོད་དོན་སྒྲུབ་ཐབས་ཀྱི་ཐབས་ལམ་ག་འདྲ་བྱེད་དགོས་རེད། དབྱིན་ཇིའི་སྐད་ནང་ལ་ཡིན་ན་པོ་ལི་སི་ཟེར་ཡ་དེ་དབུ་མའི་ལམ་བྱས། དེ་ནས་འདིའི་འོག་ལ་ཡ་སི་ཊེ་རེ་ཊི་ཇི་དང་ཊེག་ཊིག་ཟེར་ཡ་དེ་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་འདི་བཀའ་ཤག་སྐབས་སོ་སོ་སོའི་གི་གནས་སྟངས་ལ་དཔག་པའི་གི་ཨ་ནི་རིག་པ་དཀྲུགས་བྱས། ཀླད་པ་བེད་སྤྱོད་བཏང་ནས་ད་ཐབས་ཤེས་ག་འདྲ་འཚོལ་དགོས་ཀྱི་ཡོད་མེད་འདི་འཚོལ་དགོས་ཀྱི་ཡོད་དུས་ཙམ་པ། བཀའ་ཤག་སྐབས་16་གི་ངོས་ནས་དབུ་མའི་ལམ་ལ་ཤར་བསྐྱོད་བྱས་པའི་ཐོག་ནས། ཨ་ནི་བོད་འདི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་འདི་ལ་ངོས་འཛིན་ཅིག་ངེས་པར་དུ་དགོས་ཀྱི་འདུག་ཞེས་བྱས། འདིའི་སྒང་ལ་ཡང་ད་ཤུགས་རྒྱག་ཡ་ཅིག་འགོ་ཚུགས་རེད། 2021་གི་སྤྱི་ཟླ་11་ནང་ལ་ཡང་ཨི་ཊ་ལི་དང་ཧྥ་རན་སི་ལ་ཕྱིན་པ་ནས་བྱས་རྗེས་ཁ་ས་དེ་སུའུ་ཙི་ལན་ལ་ཕྱིན་པའི་སྐབས་ནས་བྱས་ནས། ཨ་ནི་སུད་སི་ཕྱི་སྲིད་ལས་ཁུངས་ནས་བྱས་ནས་ད་ལྟ་བར་དུ་གཞུང་སོ་སོ་སོ་བཅར་བཞག་པ་ཚང་མ་ལོག་ལ་ཡང་དེ་ག་རང་ཞུ་གི་བསྡད་པ་ཡིན། གཅིག་རྒྱལ་ཁབ་ཚོ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ཁྱེད་རང་ཚོས་ཀྱི་བོད་འདི་རྒྱ་ནག་མི་མང་གི་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ཡང་སེ་ཡང་སེ་ཅིག་བཤད་བསྡད་ཀྱི་ཡོད་དུས་ཙམ་པ། འདི་མུ་མཐུད་ནས་བཤད་བསྡད་པ་ཡིན་ན་ཁྱེད་རང་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་དེ་ཅིག་ལབ་ཀྱི་ཡོད། ང་ཚོ་ལ་མ་འདོད་བཞིན་དུ་བཙན་དབང་གི་ཐོག་ནས་དོན་ཚན་17་ཟེར་ཡ་དེ། གྲོས་མཐུན་དོན་ཚན་17་ཟེར་ཡ་དེ་བཞག་བཅུག་པ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། བཙན་དབང་གི་ཐོག་ནས་བཞག་པའི་གི་ཁྲིམས་ཡིག་གན་ཡིག་གྲོས་ཆོད་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་ནུས་མེད་ལ་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་འདི་ལོ་70འི་སྔོན་ལ་བོད་ནང་ལོགས་ལ་བྱུང་ཡོད་པ་ཡིན་ནའི་འདྲ་འདུག་ད་ལྟ་ཡུཀ་རེན་ལ་ཡོང་གི་ཡོད་པ་ཡིན་ནའི་འདྲ་འདུག་རྒྱལ་སྤྱིའི་ཁྲིམས་འདི་གཅིག་རེད་མ་གཏོགས་གཅིག་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། དམག་ཆེན་གཉིས་པའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་རྒྱལ་སྤྱིའི་ཁྲིམས་གཅིག་རེད་མ་གཏོགས་གཅིག་གཉིས་ཡོད་མ་རེད་ད། གལ་སྲིད་ད་ལྟ་ཡུཀ་རེན་ལ་ལག་ཐག་གི་ཡོད་ན་བོད་པ་ལ་ཁྱབ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཁྱེད་རང་ཚོ་དེ་མུ་མཐུད་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ཟེར་ནས་བཤད་སྟངས་དེ་རྒྱུ་མཚན་དེ་དེ་འདྲ་ཅིག་ཐོག་ནས་བཤད་དུས་ཙམ་པ་ལ་གཞན་པ་ཚོ་མ་རེད་ཟེར་ནས་གསུང་ཐུབ་ཀྱི་མི་འདུག་ཨ། གཅིག་དེ་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅས་འདི་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བཀའ་ཤག་སྐབས་16་པའི་ངོས་ནས་ཟླ་ཉིན་2022ཟླ་6་པའི་ཚེས་23་ཉིན་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་མཁས་པའི་ཉན་ཞིབ་ཞིག་ཨ་རིའི་གྲོས་ཚོགས་ནང་གོ་སྒྲིག་ཞུས་ཡོད་པ་རེད། ཉན་ཞིབ་འདི་དང་བསྟུན་ནས་ཨ་རིའི་གྲོས་ཚོགས་ནང་ལ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ངོས་འཛིན་ཆ་འཇོག་ཡོང་ཐབས་དང་། དེའི་བརྒྱུད་ནས་དབུ་མའི་ལམ་ལ་གདེང་འཇོག་ཡོང་ཐབས་ཀྱི་ད་ལྟའི་བཀའ་ཤག་གིས་འབད་བརྩོན་རིམ་བཞིན་གནང་ཡོད་པར་བརྟེན། ད་ཆ་2023ཟླ་11ཚེས་29་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་མི་ཡོངས་ནས་ཁྲིམས་འཆར་ཨང་533་ལ་སྤྱི་མོས་ཀྱིས་ཐག་གཅོད་གནང་ཡོད་པ་རེད། གཤམ་ལ་གནད་དོན་འདི་དང་འབྲེལ་བའི་གསར་འགྱུར་དང་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་དུམ་བུ་ཁག་ཅིག་གསན་གཟིགས་ཡོང་བ་ཞུ། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཁ་སང་ཨ་རིའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ནང་དུ་སྤྱི་མོས་ཐོག་Promoting a Resolution to the Tibet-China Conflict Act ཞེས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཨང་533་པ་གཏན་འབེབས་ཡོང་བར་རྒྱབ་སྐྱོར་གནང་འདུག། ཕྱི་སྲིད་ཚོགས་ཆུང་ནང་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་མང་དུ་སྤྲོད་རྒྱུའི་ཁྲིམས་འཆར་ལ་སྤྱི་མོས་བྱུང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་ནས་བོད་དོན་ཁྲིམས་འཆར་ལ་བཀའ་འཁྲོལ་གནང་བར་ཐུགས་རྗེ་ཆེ་ཞུས་པའི་སྐོར། ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་སྤྱི་མོས་ཐོག་ནས་ཆོག་མཆན་བཀའ་འཁྲོལ་གནང་ཡོད་པ་དང་། གཏམ་བཟང་གི་གནས་ཚུལ་དེར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་ཡོད་པ་རེད། All those in favor signify by saying aye. Aye. All those opposed signify by saying no. In the opinion of the chair, the ayes have it and the motion is agreed to. ད་ལྟའི་ཆར་ཧྥ་རན་སིར་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལན་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཁྲིམས་འཆར་དེར་ཆོག་མཆན་བཀའ་འཁྲོལ་གནང་བ་དང་། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་སུ་ངོ་སྤྲོད་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་སོང་ལ། ཁྲིམས་འཆར་འདི་བཞིན་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཆེན་པོ་ཞིག་ཡིན་པ་གསུང་གི་འདུག། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་ད་སྤྱི་ཟླ་2023་གི་སྤྱི་ཟླ་11་གི་ཚེས་29་ཉིན་མོ་དེ། ད་ལྟ་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་རྒྱུན་འཁྱོངས་བྱས་པའི་ཐོག་ནས། ཐབས་བྱུས་དེ་ལ་ཡང་ཕྲན་བུ་ཞིག་འགྱུར་བ་བཏང་ནས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡང་ ཨ་ནི་ངོས་འཛིན་ཡོང་ཐབས་ཀྱི་ད་འབད་བརྩོན་ཞིག་འདུག་སེ་བྱས་བསྡད་པ་རེད། བྱས་ཙང་ན་ནིང་ཕྱི་ཟླ་6་པའི་ནང་ལ་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འཚོགས་པའི་སྐབས་སུ་ཨ་ནི་ང་ཚོ་མཁས་པའི་ཁག་ཅིག་གིས་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ། ཨ་ནི་ཉན་ཞིབ་ཅིག་འདུག་སེ་གོ་སྒྲིག་ཞུ་ཐུབ་པ་བྱུང་བ་རེད། ཉན་ཞིབ་དེ་དང་བསྟུན་ནས་ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་གང་ལྟར་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ངོས་འཛིན་ཡོང་ཡ་དང་། ཨ་ནི་དེའི་བརྒྱུད་ནས་དབུ་མའི་ལམ་ལ་གདེང་འཇོག་ཡོང་ཐབས་ཀྱི་ཨ་ནི་འབད་བརྩོན་ད་ཨ་རི་དོན་གཅོད་ལས་ཁུངས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་རེད། ད་ནང་བཞིན་བྱས་རྗེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་ལགས་དང་བུ་ཆུང་ལགས། ཨ་ནི་ཧྥ་རན་སི་ཁོང་ཚོས་འགན་འཁྱེར། ཨ་ནི་དེ་ནས་ད་ལོ་སྤྱི་ཟླ་2་པའི་ནང་ལ་ཡང་ང་ཕ་གིར་ཕྱིན་པའི་སྐབས་དེར་ཡང་ང་ཚོ་འབད་བརྩོན་ཞིག་ཞུས་པ་རེད། ཨ་ནི་དེ་ནང་བཞིན་བྱས་ནས་སྤྱི་ཟླ་10་པའི་ནང་ལ་ཡང་ཉི་མ་ལྔ་ཅིག་ཕ་གིར་འགྲོ་ཡ་གོ་སྐབས་བྱུང་བྱས། སྐབས་དེ་དུས་སླར་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་རི་ཅར་གྷེ་ལགས། ག་དུས་ཡིན་པ་ཡིན་ནའི་ང་ཚོ་བོད་པ་ལ་ཡང་དཔེ་མི་སྲིད་ཀྱི་ཞེན་ཁོག་ཆེན་པོ་དང་། ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་གནང་བྱས། ང་ཕ་གིར་བཅར་བའི་སྐབས་དེ་ག་དུས་ཡིན་ནའི་ཁོ་རང་རྦད་དེ་ང་ཚོ་ནུས་པ་མཉམ་སྤུངས་རང་བྱས་བྱས་འདུག་སེ་ཕེབས་བྱས། ང་ཚོ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡང་ད་ལྟའི་གི་ཁྲིམས་འཆར་འདི་ཨ་ནི་གང་མགྱོགས་མགྱོགས་ཅིག་གཏན་འབེབས་ཡོང་ཡ་ལ་འབད་བརྩོན་ཐབས་ཤེས་ད་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་དང་ཚང་མ་གཙོས་བྱས་འདུག་བྱས་ནས། ཨ་ནི་ཁ་སང་ཕྱི་ཟླ་11་ཚེས་29་ཉིན་མོ་དེ་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚང་མ་ལོག་གི་དེ་ནང་ནས་གཙོ་བོ་དེ་ད་ལྟ་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་དང་། ཨ་ནི་གྲོས་ཚོགས་འོག་མའི་གི་བོད་དོན་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མེག་ཁོལ་མཆོག་རེད། ད་ནང་བཞིན་བྱས་ནས་གྲོས་ཚོགས་འོག་མའི་ནང་ནས་ཡང་མང་གཙོ་ཚོགས་པའི་གི་ཨ་ནི་ཇིམ་མེག་གྷ་ཝན་ད་ལོ་མང་པོ་ནས་བྱས་ནས་ང་ཚོ་བོད་པར་རྒྱབ་སྐྱོར་བྱེད་བསྡད་མཁན་རེད། ཁོ་རང་གཉིས་ཀྱིས་ཨ་ནི་ཁྲིམས་འཆར་དེ་བཏོན་གནང་། དེའི་སྒང་ལ་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཞིག་བྱུང་ནས། ད་ལྟ་ཨ་རིའི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ད་ཁྲིམས་འཆར་ཨང་533་དེ་ཨ་ནི་གཏན་ལ་ཕབ་ཡག་གི་ཆེད་དུ་ཨ་ནི་གྲོས་མཐུན་བྱུང་བྱས། ད་དེ་ནས་རིམ་པས་ཨ་ནི་གྲོས་ཚོགས་གོང་མ་འོག་མའི་ནང་ལོགས་ལ་ཡང་གཏན་འབེབས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཡོང་ཐུབ་ཡ་དང་། དེའི་རྗེས་སུ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་འགྲོ་དགོས་ཀྱི་ཡོད་རེད། གྲོས་ཚོགས་གོང་མའི་ནང་ལོགས་ལ་ཐོན་ཚར་བ་ཡིན་ན། ཨ་ནི་དེ་ནས་ཨ་ནི་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་པ་ཡིན་ན་དེ་ཁྲིམས་རང་གི་ངོ་བོ་ཐོག་ནས་འགྱུར་གྱི་ཡོད་རེད། དེའི་ནང་དོན་གཙོ་བོ་འདྲ་བོ་དེ་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་བྱས་བསྡད་པ་འདི་ལ་ཨ་ནི་ངོས་ལེན་མེད་པ་དང་། བོད་འདི་རྒྱ་ནག་གི་ངོས་ནས་བོད་འདི་ཨ་ནི་གནའ་རབས་ནས་བྱས་བྱས་ཨ་ནི་རྒྱ་ཁོངས་རེད་ཟེར་འདི་བདེན་པ་མ་ཡིན་པ་དང་། འདིའི་འཁྱོག་བཤད་བྱས་བསྡད་པ་འདི་ལ་ཡང་འཁྱོག་བཤད་དང་ལོག་འགྲེལ་བྱས་བསྡད་ཡ་དེ་ཚོ་ལ་ཡང་ཨ་ནི་གདོང་ལེན་བྱེད་ཡག་གི་ཁྲིམས་འཆར་འདུག་སེ་བཏོན་གནང་ཡོད་རེད། འདི་ང་ཚོ་ལོ་རྒྱུས་ཀྱི་གནས་སྟངས་ཀྱི་ཐོག་ནས་བཤད་པ་འདྲ་བོ་བྱས་པ་ཡིན་ནའི། ད་ཨ་རི་ལྟ་བུ་གི་སྟོབས་ཆེན་རྒྱལ་ཁབ་ཅིག་གི་ནང་གྲོས་ཚོགས་ནང་ལོགས་ལ་ཡང་དེ་འདྲ་ཅིག་གཏན་ཕབ་ཐུབ་ཡག་གི་ད་གོམ་པ་དང་པོ་བཟོ་འདྲ་བོ་དེ་ད་རིང་རྒྱབ་ཐུབ་པ་འདུག་སེ་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ད་ལྟ་བཀའ་ཤག་སྐབས་16་པའི་ངོས་ནས། ཕྱི་དྲིལ་ལས་ཁུངས་ཀྱི་འགན་འཁྱེར། ཨ་རིའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚང་མ་མཉམ་རུབ་ཀྱི་ནུས་པ་སྤུངས་པའི་ཐོག་ནས་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡང་ད་དེ་གཏན་འབེབས་བྱེད་ཐུབ་ཡག་གི་རེ་བ་འདུག་ཞུ་ཐུབ་ཀྱི་ཡོད། དེ་ཡིན་དུས་ཙམ་པ་འདི་ལོ་རྒྱུས་ཀྱི་ང་ཚོ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཅེས་དེ་ཅིག་སྙན་སེང་ཞུ་ཡ་འདུག། ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ཕྱི་ཟླ་11་གི་ཚེས་29་ཉིན། བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཨང་533་ལ་ཚོགས་ཆུང་འཐུས་མི་རྣམས་ཀྱིས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོག་ནས་གཏན་འབེབས་གནང་བ་དང་། ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེག་ཀོལ་གྱིས་ཁྲིམས་འཆར་འདི་མགྱོགས་མྱུར་གྲོས་ཚོགས་སུ་གཏན་འབེབས་ཀྱི་ལམ་ནས་ཁྲིམས་སུ་འགྱུར་བའི་རེ་བ་ཡོད་པ་གསུངས་སོང་། And I predict will pass the Senate and be signed into law. བོད་དོན་ཁྲིམས་འཆར་འདི་ནི་ཨ་མི་རི་ཀའི་གྲོས་ཚོགས་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མའི་ཀལ་མེག་ཀོལ་དང་། མང་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝརན་རྣམ་གཉིས་ཀྱིས་འདོན་སྤེལ་གནང་བའི་གྲོས་ཚོགས་གོང་འོག་དང་། ཆབ་སྲིད་ཚོགས་པ་གཉིས་ཀའི་མོས་མཐུན་རྒྱབ་སྐྱོར་ཡོད་པའི་ཁྲིམས་འཆར་ཞིག་ཡིན་པ་རེད། Directed against Tibet, including about Tibet's history and institutions. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་ཕྱི་ཟླ་10་པའི་ཚེས་16་ནས་20་བར་ཨ་རིའི་རྒྱལ་སར་ཕྱོགས་ཕེབས་གནང་སྟེ། ཁྲིམས་འཆར་འདི་དང་འབྲེལ་ནས་ཤུགས་སྣོན་བསྐྱོན་ཏེ། གྲོས་ཚོགས་གོང་འོག་གི་འཐུས་མི་མང་པོར་ཞུ་སྐུལ་གནང་བ་དང་། འབྲེལ་ཡོད་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཁྲིམས་འཆར་ལ་རྒྱབ་སྐྱོར་གནང་བ་དེ་ཡིས། ཨ་མི་རི་ཀའི་ཕྱོགས་ནས་རྟག་ཏུ་བོད་རྒྱའི་གྲོས་མོལ་ཡོང་ཐབས་ལ་སྐུལ་འདེད་ཤུགས་ཆེ་རུ་གཏོང་ཐུབ་རྒྱུ་ཙམ་མ་ཟད། བོད་ནང་གི་བོད་མི་ཚོའི་འབོད་སྒྲ་མཚོན་ཐུབ་རྒྱུ་ཞིག་རེད་ཅེས་ ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་ལ་གསུངས་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཁྲིམས་འཆར་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དབུ་ཁྲིད་པའི་སྒྲིག་འཛུགས་ལ་སྙོན་འཛུགས་བྱེད་བཞིན་པར་ཨ་རིའི་གཞུང་གིས་གདོང་ལེན་བྱེད་རྒྱུ་སོགས་འཁོད་ཡོད་པའི་ཆ་ནས་གནད་འགག་ཆེན་པོ་ཡིན་པ་འགྲེལ་བརྗོད་གནང་འདུག། སྔས་མ་ང་ཚོ་གྲོས་ཚོགས་ལ་འཁྱེར་བ་རེད། ཡིན་ནའི་དེའི་དུས་ཡུན་འདི་གི་རིང་ག་ལ་ང་ཚོ་གཏན་འབེབས་བྱེད་ཐུབ་ཡོད་མ་རེད། དེ་མེད་པའི་སོང་ཙང་ད་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་འགྱུར་བ་ཕྱིན་པ་རེད། སྤྱི་མཐུན་ཚོགས་པ་མང་ཕྱིན་པ་རེད། མང་གཙོ་ཚོགས་པ་ཉུང་ཕྱིན་པ་རེད། དེ་བྱས་ནས་ད་ད་ལྟའི་གི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ད་ཁ་ཅིག་ནས་ང་ཚོ་འབད་བརྩོན་མང་པོ་ཅིག་བྱས་བསྡད་པ་རེད་དེ། ཏོག་ཙམ་འགག་བསྡད་ཤག། ཡང་འགྲོ་མ་ཐུབ་པ་བྱས་ཤག། ཁྲིམས་འཆར་དེ་འགག་བསྡད་པའི་སོང་ཙང་ཁ་སང་ཕྱི་ཟླ་10པའི་ནང་ལོགས་ལ་བྷ་ར་ཛིལ་དང་ཀོ་ལོམ་བི་ཡ་དང་མེག་སི་ཀོ་ཚོ་ཕྱིན། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཕ་ནས་ཨེ་ལེ་ནས་ཕྱིན། ཨལ་བུ་ཀར་ཀི། སན་ཏ་ཧྥེ་དང་། ཨ་ནི་དེ་བ་ནས་ཚུར་ད་ས་ཁུལ་ཁག་ཤར་ལོར་ཚུ་ཝིལ་དང་དེ་ཚོ་ཁག་ཅིག་ཕྱིན་བྱས། དེ་དང་མཉམ་དུ་ཝ་ཤིང་ཊོན་ལ་ཉི་མ་ལྔ་ཞིག་དུས་ཚོད་བཏང་བ་ཡིན། ཡང་དེ་དུས་ཀྱི་རི་ཅར་གེར་ཁོ་རང་ཡང་ཕེབས་པ་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ང་ཚོ་དོན་གཅོད་ལས་ཁུངས་འབྲེལ་ཡོད་ལས་བྱེད་ཚང་མ་ལ་ཧ་རུ་བུ་རུ་བྱས་བྱས། ཁ་སང་ཁོ་ཚོ་གྲོས་ཚོགས་འོག་མའི་ནང་ལ་ཚོགས་གཙོ་བདམས་ཐུབ་མ་ཐུབ་པའི་གནས་སྟངས་ཚོ་ང་ཚོ་རྒྱུགས་བསྡད་ཡོད་རེད། ཡང་ཕྱོགས་གཞན་པ་ཞིག་བྱས་པ་ཡིན་ན་ཡག་པོ་རེད་བྱུང་སོང་། ག་ཚོད་ཁོ་ཚོ་འོས་བླུག་མ་ཐུབ་ཚེ་ཚང་མ་ད་གྲོས་ཚོགས་ག་དུས་ཚོགས་དགོས་ཀྱི་ཡོད་མེད་ཧ་གོ་གི་མི་འདུག། ད་ང་ཚོ་སྐད་ཆ་ག་ཚོད་བཤད་བཤད་རེད་ཟེར་གི། ད་ཚོགས་གཙོས་སྐད་མ་བཏང་བར་དུ་ང་ཚོ་གྲོས་ཚོགས་ག་ཚོད་ཚོགས་ཡོད་མེད་ཧ་གོ་གི་མ་རེད་བྱས་བྱས། ཨ་ནི་ལྷོད་ལྷོད་བྱས་བྱས་ང་ཚོ་སྐད་བཤད་ཡ་མང་པོ་བྱུང་། གྲོས་ཚོགས་གོང་མའི་ནང་ལ་རེད། གྲོས་ཚོགས་འོག་མའི་ནང་ལ་རེད། ཕྱི་སྲིད་ལས་ཁུངས་ལ་རེད། ད་ག་བ་འགག་བསྡད་ཡོད་པ་ཡིན་ནའི་འགག་རྩ་དེ་ག་དེ་ང་ཚོ་ད་གཙང་མ་བཟོ་ཡ་གི་དེའི་གི་ཐབས་ཤེས་དེ་ཆ་ཚང་ང་ཚོ་སྟོན་གི་ཡིན། བྱས་ནས་ད་ཁ་སང་དེ་གའི་ཚང་མ་ལོ་ཕར་ཚུར་སྐད་ཆ་བཤད་བྱས། སྤྱི་ཟླ་10པའི་ནང་ལོགས་ལ་ང་ཚོ་ལམ་ཁ་འདྲ་བོ་དེ་གཙང་མ་འདྲ་བོ་ཞིག་བཟོས་ནས། ཁ་སང་སྤྱི་ཟླ་11གི་ཏ་རིག་16ཉིན་མོ་དེ་ལ་ཡང་དངོས་གནས་བྱས་ན་ཁོ་ལས་རིམ་ནང་ལ་བང་བསྒྲིགས་བཞག་ཡོད་རེད་དེ། ཡིན་ནའི་ད་སྔོན་རྩིས་གཏན་འབེབས་བྱེད་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་གི་འོག་ནས་སྤྱི་ཟླ་11གི་ཏ་རིག་16བྱེད་ཐུབ་ཡོད་མ་རེད། ད་ཁ་སང་ཕྱི་ཟླ་11གི་ཏ་རིག་29ཉིན་མོ་དེ་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མེག་ཧོལ་རེད། ད་ནང་བཞིན་གྱི་ཁྲིམས་འཆར་འདོན་མཁན་གྱི་རོགས་པ་དེ་ཇེམ་སི་མེག་གྷ་ཝན་རེད། ཨ་ནི་ད་ལྟ་ཁོང་ཚོ་ཕ་གིའི་དམངས་གཙོ་ཚོགས་པའི་གི་འགོ་ཁྲིད་མཁན་མིག་སི། ཁོང་ཚོ་གཞན་པ་ཁོ་ནའི་ལི་དང་ཁོང་ཚང་མ་ལོ་ཧ་རུ་བུ་རུ་བྱས་བྱས། ད་ཁ་སང་ཕྱི་ཟླ་11གི་ཚེས་29ཉིན་མོ་དེ་ལ་ཡང་ཁྲིམས་འཆར་ཁ་ཤས་ཅིག་རྒྱ་ནག་དང་འབྲེལ་བའི་གི་ཁྲིམས་འཆར་ཁ་ཤས་ཅིག་གི་ནང་ལོགས་ནས། ཨ་ནི་བོད་དང་རྒྱ་ནག་གི་དཀའ་རྙོག་ཁྲིམས་ཡིག་ལབ་ནས། Tibet China Conflict Act ལབ་ནས་དེ་སྤྱི་མོས་ཀྱི་ཐོག་ནས་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གིས་ཐག་གཅོད་པ་རེད། དེ་གོམ་པ་ཆེན་པོ་ཅིག་ཆབ་སྲིད་ཀྱི་ཐོག་ནས་གོམ་པ་ཆེན་པོ་ཅིག་རྒྱབ་ཐུབ་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་དང་ད་དེ་ནས་གྲོས་ཚོགས་འོག་མ་ནང་འགྲོ་གི་རེད། ཕྱི་འབྲེལ་ཚོགས་ཆུང་གིས་ཐག་གཅོད་ཚར་ན་ཨ་ནི་གྲོས་ཚོགས་འོག་མ་ནང་དཀའ་ངལ་ཞེ་དྲག་འཕྲད་དགོས་ཡ་ཡོད་མ་རེད། གྲོས་ཚོགས་གོང་མ་ནང་ལོགས་ལ་ང་ཚོ་དཀའ་ངལ་འཕྲད་ཡ་བསམ་བློ་ཁོ་རང་མེད། ཁ་སང་འབྲེལ་ཡོད་ཚང་མ་ལ་ཐུག་ཚར་བ་ཡིན། ཁྲིམས་འཆར་འདོན་མཁན་ཊོཌ་ཡང་རི་པབ་ལི་ཀན་སི་ངོས་ནས་ཡོད་རེད། མར་ཀི་ལི་དེ་ཌེ་མོ་ཀ་རེ་ཊི་སི་ངོས་ནས་ཡོད་རེད། ཁ་སང་ང་ཚོ་སེ་ནེ་ཊར་མང་པོ་མཇལ་བ་རེད། ཁོ་རང་ཚོས་ཀྱིས་རྒྱབ་སྐྱོར་བྱེད་ཡ་གི་ཐག་གཅོད་གནང་གི་འདུག། དེ་ཡིན་དུས་ཙམ་པ་གྲོས་ཚོགས་གོང་མ་ནང་ལ་འགག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་གུང་སེང་གི་དུས་ཚོད་དེ་གཅིག་ཚར་བ་ཡིན་ན། ཁ་སང་ཐེང་སི་གྷི་ཝིང་དང་དེ་འདྲ་མང་པོ་ཞིག་བྱུང་བ་རེད། ད་དེ་ཚོ་ཚར་ནས་ད་ལྟ་29དེ་བྱས། དེ་ནས་ད་ཅིག་གང་མགྱོགས་མགྱོགས་ཅིག་གྲོས་ཚོགས་འོག་མའི་ནང་ལ་ཡང་སྤྱི་མོས་ཀྱི་གཏན་འབེབས་བྱེད་ཐུབ་ཡ་དང་། གྲོས་ཚོགས་གོང་མའི་ནང་ལ་གཏན་འབེབས་བྱེད་ཐུབ་པ་ཡིན་ན། དེའི་རྗེས་ལ་ཨ་མི་རི་ཀའི་སྲིད་འཛིན་གྱི་ས་རྟགས་བསྐྱོན་ཡ་དེ་རེད། དེ་བསྐྱོན་ཚར་བའི་ཉིན་མོ་དེ་ལ་ཨ་ནི་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་ཀྱི་རེད། ད་འདིའི་ནང་ལ་ནང་དོན་གཙོ་བོ་འདྲ་བོ་དེ་ག་རེ་ལབ་ཡོད་རེད་ཟེར་ན། ད་ང་ཚོའི་འདོད་པ་ཡོད་པའི་ཚིག་ཆ་ཚང་སླེབས་ཡོད་མ་རེད། ཡིན་པ་ཡིན་ནའི་ཤུགས་ལ་ཆ་ཚང་ཞིག་སླེབས་བསྡད་ཡོད་རེད། གང་ལྟར་ཨ་རིའི་གྲོས་ཚོགས་ཀྱིས་1991ནས་བྱས་བྱས་བོད་འདི་བཙན་འཛུལ་བྱས་པའི་རྒྱལ་ཁབ་རེད་ཟེར་ཐ་སྙད་འདི་བེད་སྤྱོད་བཏང་ཡོད་རེད། ད་ད་ལྟའི་གི་ཁྲིམས་འཆར་འདི་གི་2002ཀྱི་ཁྲིམས་ཡིག་འདི་སྒང་ལ་ཡང་བསྐྱར་བཅོས་ཅིག་བྱས་ནས། ཨ་ནི་རྒྱ་ནག་གིས་བོད་འདི་གནའ་རབས་ནས་བྱས་བྱས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་འདི་བདེན་པ་མ་ཡིན་པ་འདི་ཨ་རིའི་གཞུང་གི་ལངས་ཕྱོགས་ལ་ངོས་འཛིན་བྱས་ཡོད་རེད། དེ་དང་མཉམ་དུ་ཨ་མི་རི་ཀའི་གཞུང་གིས་ཨ་ནི་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་སྒང་ལ་ཡང་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ལ་གདོང་ལེན་བྱེད་དགོས་ཡ་ཅིག་དེ་ཡིན་ཟེར་བསྡད་ཡོད་རེད། དེ་ཡིན་ཙམ་པ་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡ་ཨ་ནི་གཞན་པ་རྒྱ་ནག་གཞུང་གང་བཤད་བཤད་སོ་རེད་དོ། འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི། དེ་ཡིན་ཙམ་པ་དེ་མ་ཡིན་པ། ད་རིང་ནས་བཟུང་བའི་རྒྱ་ནག་གཞུང་གིས་བཤད་བཤད་པ་དེ་གའི་དེ་ལ་གདོང་ལེན་བྱེད་མཁན་ཅིག་ང་ཚོ་སླེབས་བསྡད་ཀྱི་ཡོད་རེད། ད་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་གཏན་འབེབས་བྱས་ཚར་བ་ཡིན་ན། ཨ་ནི་ལུང་པ་གཞན་པ་ནང་ལ་ད་ལྟ་ང་ཚོ་ཕར་ཚུར་འདི་འགྲོ་ཡས་ཀྱི་རྨང་གཞི་འདྲ་བོ་དེ་ཁ་སང་ཁེ་ན་ཌ་ལ་ཡང་ང་ཚོ་རྨང་གཞི་འདྲ་བོ་དེ་བཏིང་ནས་ཡོང་བ་ཡིན། ཁ་སང་ཨ་མི་རི་ཀས་མ་བྱས་པ་ཡིན་ན་གཞན་པ་ཚོ་གོམ་པ་རྒྱག་ཡས་དཔེ་ཁག་པོ་རེད། རྒྱ་ནག་ལ་ཞེ་དྲག་འདྲ་བོ་ཆོད་བྱས། འོ་འདུག་བྱས་རྗེས་ད་ཆབ་སྲིད་ཀྱི་ཐོག་ལ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ད་དཀའ་ལས་བརྒྱབ་བརྒྱབ་བརྒྱབ་ནས་འདས་པའི་ལོ་2་ལྷག་ཟིན་ཁར་དཀའ་ལས་བརྒྱབ་བརྒྱབ་བརྒྱབ་བྱས་ཡང་འབྲས་བུ་སུ་རུ་ཞིག་ཕྲན་བུ་ཅིག་འདུག་བྱས་ཐོན་ཡོང་གི་འདུག་ཞེས་འདི་སྙན་ཐང་ཅིག་ན། ཕྱི་ལ་མྱོང་། ཕྱི་ལ་མྱོང་། བོད་རྒྱའི་འཐབ་རྩོད་དབུ་མའི་ལམ་དུ་མྱོང་། སོ། ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་སྤེན་པ་དང་ཚེ་རིང་གཅིག་མི་ཚོ་ལ་དགོས་རྒྱུ་འདི། ཆོལ་གསུམ་གྱི་སྤུན་ཟླའི་ནུས་པ། མཐོ་ས་ནས་དམའ་སའི་འབྲེལ་བ། རྒན་གཞོན་གསུམ་གཅིག་གི་རེ་བ། ཁྱེད་ཕེབས་ཇེ་མང་ལ་བདེ་བ། སྤུངས། མཉམ་དུ་སྤུངས། ཆོལ་གསུམ་སྤུན་ཟླའི་ནུས་པ་མཉམ་དུ་སྤུངས། ཕྱོགས་མེད་བར་གྱི་འབྲེལ་བ་མཉམ་དུ་སྤུངས། རྒན་དར་གཞོན་གསུམ་བསམ་བློ་གཅིག་ཏུ་སྤུངས། ཕྱི་ནང་བོད་མི་རྩ་དོན་གཅིག་ཏུ་སྤུངས། ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་སྤེན་པ་དང་ཚེ་རིང་གཅིག་མི་ཚོ་ལ་དགོས་རྒྱུ་འདི། ཆོལ་གསུམ་གྱི་སྤུན་ཟླའི་ནུས་པ། མཐོ་ས་ནས་དམའ་སའི་འབྲེལ་བ། རྒན་གཞོན་གསུམ་གཅིག་གི་རེ་བ། ཁྱེད་ཕེབས་ཇེ་མང་ལ་བདེ་བ། ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་སྤེན་པ་དང་ཚེ་རིང་།